ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཚོ་ཚང་མ་བདེ་པོ་ཡིན། ད་ད་རིང་བརྙན་ཐུང་དེ་ག་ཆགས་ཡོད་ལབ་ན། ད་ད་ལྟ་ང་ཚོ་དེ་ད་ཞོགས་ཀས་ཡར་ལངས་ཞོགས་ཇ་ཟ། ད་ད་རིང་ཁོང་ཚོ་སློབ་གྲྭ་གུང་སེང་། ད་ལྟ་དེ་གྱང་སྐོར་ནང་ལ་སའི་ཀལ་འགྲོ་བཏང་བསྡད་དེ་ཤག་ཨ་ནི་ད་ད་རིང་བརྙན་ཐུང་དེ་ག་ཆགས་ཡོད་ལབ་ན། ང་ཚོ་ད་རིང་ནང་ལ་རྩམ་པ་ག་ཅིག་དེ་ཡོད་ར། ང་ཚོ་ཕེག་ཊི་རི་ཡོད་ར། རྩམ་པ་ག་ཅིག་ཨ་ནི་དེ་ལ་དྭགས་བྱང་ཐང་ཞིབ་རྩམ་ག་ཅིག་རྩམ་པ་དེ་ག་འདྲས་བཟོ་གི་འདུག་ར། ངས་རྣམ་པ་ལྷན་རྒྱས་ཚོ་ལ་ད་ད་རིང་སྟོན་དགོས་བསམ་སོང་ར། གང་ཐུབ་ཐུབ་བྱེད་ར། རྣམ་པ་ལྷན་རྒྱས་ཚོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ག་བྱེད་རེད། སབ་སི་ཀ་རའིབ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཚང་མ་ལོ་ལ་དྭགས་ད་རིང་གནམ་གཤིས་དཔེ་མི་སྲིད་སྐྱིད་པོ་འདུག་དང་པོ་ཉི་མ་གཉིས་ལ་དྭགས་གནམ་གཤིས་ཐོབ་རྒྱ་ཐོབ་རྒྱ་ཆར་པ་བརྒྱབ། རླུང་བུ་བརྒྱབ། གནམ་གཤིས་གྲང་མོ་སྟོན་གྱི་འདུག་ཚ་བོ་སྟོན་གྱི་འདུག་རོ། ཨ་ནི་ད་ལྟ་དེ་ད་ད་རིང་གནམ་གཤིས་དཔེ་མི་སྲིད་ཡག་པོ་འདུག་ཡིན་ནའི་སྤྲིན་པ་ཏོག་ཙམ་འདུག་ར། གཞན་པ་ད་ལྟ་གནམ་གཤིས་ཉི་མ་ཡག་པོ་ཤར་བསྡད་ཤག་ཡ་ཡ་ནི་ཚང་མ་ལོ་དེ་ད་ལྟ་དེ་ནང་གི་གྱང་སྐོར་ནང་ལོགས་ལ། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཡ་ད་རྩམ་པ་པེག་བྱས་རེད་ད་དེ། རྩམ་པ་པེ་ཀིང་བྱས་རེད། ང་ཚོ་དེ་འབྲུ་དེ་ཚོ་འཁྲུ་རོ། འབྲུ་འཁྲུ་ནས་ག་འདྲ་སྐམ་ཤག་ད། ད་དེ་རིང་ཉི་མ་ཡག་པོ་ཤར་གྱི་འདུག་དེ། འབྲུ་དེ་ཚོ་དེ་ལ་སྐམ་ཡོད་རེད། དེ། འབྲུ་དེ་ཚོ་སྐམ་རེད་ད། ཨའོ། འབྲུ་གཙང་མ་གཙང་མ་འཁྲུ་དོ། ད་དེ་འབྲུ་དེ་སྐམ། ཨ་ནི། འདི་དེ་ཡོས་བརྔོས་འགྲོ། ཨ་ནི་ང་ཚོ་རྩམ་པ་བཏགས་ཀྱི་རེད། ཨ་མ་དེ་གནམ་གཤིས་སྐྱིད་མདོག་ཁ་ལ། ཆུ་ཁྱུ་དེ་ཚོ་དེ། ཆུ་ཁྱུ་ཁོང་ཚོ་སའི་ཀལ་བཏང་དེ། ལ་ད་ཆུ་ཁྱུ་ཨ་ཕ། ཡ་ད་དེ་རྩམ་པ། པེ་ཀིང་པེ་ཀིང་ཤུ་རུ། ཧོ་རེ། ད་དེ་རིང་རྩམ་པ་པེག་བྱས་གི་ཅིག་འདིར་ད་ང་ཚོ་ལས་ཀ། མི་ཤིན་དེ། རྩམ་པ་ཐག་པོར་ཐག་ཚ་ཞིག་དེ་ཡོད། ཡོད་དེ་དེ། ཨ་མ། འདི་ཚང་མ་ཡོད་དེ་ལ། རྩམ་པ་ཐག་ཚ་དེ། མི་ཤིན་གཉིས་སོ། ད་པེ་ཀིང་སི་ཊར་ཊི་ཟེར་ད། ད་ང་ཚོ་དེ་རྩམ་པ་པེ་ཀིང་། ད་རིང་རྩམ་པ་པེག་བྱས་ད། ད་རིང་དེ་རིང་རྩམ་པ་ག་ཅིག་དེ་སྟོན་དགོས་བསམ་སོང་། ནང་ག་ཅིག་ཕེག་ཊི་རི་རོ། དེ་ཚི་གི་དེ་ད་པེག་བྱས་དེ་ཤག་ཨ་མ་བེ་དེ་ཀི་ལོ་གར་གོ་ར། ཨ་མ་ཀི་ལོ་དེ་ཨ་མ་ཀི་ལོ་ཞིག་གར་ད་གོ། འདི་ན་ཀི་ལོ་ག་ཚོད་ལོ་གོ་རེད། ཀི་ལོ་2། ཀི་ལོ་2་སྟོན་དེ་ཡག་ཆེན་མོ་ཅིག་ཨ་མ་ཀི་ལོ་2་ཅིག་ཀི་ལོ་2་མང་ང་བླུག་དགོས་ག་རེ། ཀི་ལོ་2་དང་ག་རམ་10། ཨ་ལེ་ག་རམ་10་མང་ང་བླུག་ད། ཀི་ལོ་2་དང་ག་རམ་10་བླུག་འདུག་ར། ད་ཆུ་འདི་དེ། ཆུ་འདི་པེག་ཡག་པོ་བྱེད་ལོ། འོ་དེ་ཁ་དེ་ཚོ་ཡག་པོ་བཀབ་ར། གཙང་མ་པེག་བྱེད་དགོས་ད། འདི་བྱེད་ཀྱི་ད་དེ་པེག་བྱེད་ཚར་དང་ངའི་ལས་ཀ་ཁ་ལ་གོ་ཁ་བྱ་རེད། ད་ང་ཚོ་ནང་རྙིང་ཤོས་ཚིག་གི་དང་ཨ་མ་རེད། ཚིག་གི་དང་ཨ་མ་གཉིས་ཀ་རེད། ཆོས་ལྡན་དང་ང་གཉིས་ད་ལྟ་དེ། དེ་རིང་གསར་པ་འགྲོ་རེད། མཚམས་མཚམས་ལེགས་རེད། དེ་ད་དེ་ཁ་བྱ་རེད་ལས་ཀ་ང་ད་མང་པོ་ཞིག་ལྷག་འདུག་ཁ་བྱ་རེད་ང་། ཀ་བར་དེ་འདྲས་ཞོད་ད་དེ། བྱང་ཐང་ཞིབ་རྩམ། དོ། ཧོབ་རྩམ་དེ་ཧོབ་རྩམ་ན་ན་རྩུབ་པ་རེད། གཅིག་ཞིབ་པ་རེད། འཇམ་པོ་དེ་ལ་ག་རེ། འཇམ་པོ་དེ་ལ་ཞིབ་རྩམ་རེད། འདི་ཧོབ་རྩམ་རེད། ད་དེ་རྩམ་པ་ག་ཅིག་འགྲེལ་བཤད་ཀློག་ན་དེ། དེ་འདྲའི་འདྲ་བོ་རེད། ད་དེ་དབྱིན་ཇི་ཐོག་ལ་ཡོད་རེད། ཨ་ནི་དེ་ཨེ་ཌེ་རེ་སི་དེ་རེད་དེ། དེ་ཨེ་ཌེ་རེ་སི་དེ། ཀོན་ཊེག་འདི་ཐོག་ལ་འདི་འདྲ་ཀོན་ཊེག་འདུག་ཨ་ལེ་ཀོན་ཊེག་བྱེད་དེ་ར། ཨ་ནི་ས་ཆ་ག་བ་བཏང་ཡག་གི་ཐབས་ཤེས་བྱེད་དགོས་རོ། ཨེ་འདྲ་རེད། འདི་ནང་ལ་ཀི་ལོ་2་ཡོད་རེད་ད། ད་འདི་སྤོ་རག་རྩམ་པ་རྩུབ་པ་དྲང་དེ་ཧོབ་རྩམ་རེད་དོ་དེ་ལ། དེ། ཧོབ་རྩམ་དོ། ད་འདི་རྩུབ་པ་དེ་རེད། འཇམ་པ་དེ་སྟོན་དགོས་དོ། འཇམ་པ་དེ་ང་ཚོ་པེག་བྱེད་ཚར། དེ། འཇམ་པ་དེ་དེ་རེད། དེ་རྩམ་པ་ཞིབ་པོ། འདི་ཨག་གླིང་། ང་ཚོ་ནང་ག་ཅིག་ཨེ་ཌེ་རེ་སི་དེ་རེད། ཨ་ནི་ཁ་པར་ཨང་གྲངས་འདི་ལ་ཀོན་ཊེག་བྱས་ནས་འགྲིག་གོ་རེད། ཨ་ནི་ང་ལ་བས་ཀོན་ཊེག་བྱས་ནས་འགྲིག་ཤག་ཨ་ནི་རྩམ་པ་གང་ཐུབ་ཐུབ་བསྐུར་ཐབས་བྱེད་དགོས་རེད་བ་དེ། ད་བཟོ་ཚ། ཝའོ། རྩམ་པ་ཅིག་ཟ་གི་རེད་བ་ཨ་ནི། རྩམ་པ་སྐམ་པོ་ཟ་ནས་ཁ་ཆུ་ཐོན་གི་རེད་ད། ཨོ་ད་དེ། ཁ་ཆར་ཉེ། ཨོ་ཡ་ཡ། ཨོ་ཡ་ཡ། རྩམ་པ་ཅིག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 ་ཡ་རྩམ་པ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 ། ད་ཁ་ཉིན་མཁྲེགས་པོ་དེ་ཡོད་ད། ཡང་སྐྱོ་དེ་ག་སིལ་རྒྱག་ཡོད། ཐག་རིང་པོ་དེ་བཏང་ཡང་ཁ་རེ་རུག་ར། ཡ་ཡ་ཡ་ཡ། གཉིས་གཉིས་གཉིས་གཉིས། ཨོ་ཡ་ད་དེ། Packing start, packing start. རྩམ་པ་པུ་ར། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ་ཡ། ད་ཨོན་བྱས་ཡིན། ད་རྩམ་པ་མི་ཤིན་ཨོན་བྱས་ཡིན། གང་གི་ཆེ་བཏང་ག་ཆུང་བ་དེ། ཆུང་བ་ཨོན་བྱས་ཚར་ཡིན། འདི་ཁོ་ཕ་ནི་བ་ཊན་ནེམ་ཚ་ཟིག་དེ། Start, start. ཨོ་ཡ། ད་བཏང་ཡ་འགོ་ཚུགས་ཚར་སོང་། མི་ཤིན་ཆུང་བ་དེ་བཏང་ཡིན་པ། ཡ་ད་དེ། འདི་མི་ཤིན་འགྲོ། འདི་མི་ཤིན་འདི་དང་འདི་མི་ཤིན་འགྲོ། འདི་རྩམ་པ་ཕོར་བ་བཏང་ཡ་དེ་བཟོ་བ་ཡོ། རྩམ་པ་རྩུབ་པོ་བཏང་ས་འདི་རེད། འདི་ནང་ལ་ར་རྩམ་པ་རྩུབ་པོ་བཏགས་ས་འདི་རེད། མི་ཤིན་ཆུང་བ་གཉིས་པ་འདི་ར། རྩམ་པ་འཇམ་པ་བཏགས་ས་ད་ངས་མི་ཤིན་ཆེ་ཡ་འདི་རེད། ཨོ། པེ་ཀིང་ཤུ་རུ་ཧོ་ར་ཤུ་རུ། མང་པོ་པེ་པེག་བྱས་ཟེར་པུ་རི། འདི་པུ་ར་རྩམ་པ་འདི་རེད། འདི་འཇམ་མ་འདི་རེད་འཇམ་མ། ཨོ་ཡ། ཨ་ཅོ་ལེ། རྩམ་པ་ཀི་ལོ་1་གཏོང་ཡ། ད་ལྟ་ལ་རྩམ་པ་ཆགས་སུ་བོ་དེ། ཁ་རྒྱག་ཉེ་རང་ཨ་ནི་མི་ཤིན་དེ། འདི་པུ་ར་ཁ་རྒྱག་ཡིན་ད། ཚིག་གི་འདི་པུ་ར་བླུགས་དེ། ཤིན་དེ་བ་དེ། ཡ་འདི་རྩམ་པ་ཚང་མ་པེག་བྱས་ཚར་ཡིན། འདི་ཚང་མ་རྩམ་པ་ལྷོག་པ་རེད། ཨ་ནི་འཇམ་པ་འདི་དེ། འདི་ཚོ་ཚང་མ་འཇམ་པོ། འཇམ་པོ་དེ། རེ་ཌི་རེད་ད་དེ་ཁྱེར་ཆོག་ཆོག་ཨོ་གྲ་སྒྲིག་རེད་ད་དེ། རྩམ་པ་ཟ་ཉན་མི་ཝེ། ཁྱེད་ཚོ་མི་ཚོས་སྐད་ཆ་ཁྲོད་ནས་ངས་ལན་འདུག་སེ་རྒྱག་གི་ཡོད་ཝེ། ང་རྩམ་པ་ཟ་ཉན་མི་ཅིག་ཁ་བ་ཅན་གྱི་བོད་ལྗོངས་ནས་སླེབས་པ་ཡིན། ཇ་སྲུ་མ་འདུག་ཉན་དང་ཤ་སྐམ་པོ་ཟ་ཉན་དེ། ཤོ་རྒྱབ་ཉན་ཨ་ར་པ་ཙ་སྐྱོ་ཉན་མི་རྐུབ་ཕ་ཡུ། རྐུབ་ཚུགས་ཡུ་ཝེ། ཐོན་གུ་དེ་ཁྱེད་ཚོས་ང་རྫིག་པོ་ཡོད་མཐོང་གི་འདུག་རེད་ད། ང་མོ་ཊ་དགོས་མེད། ལས་ཀ་ཕྱིན་ན་ང་ཡ་ཤོན་ཆ་འགྲོ་གི་ཡོད། རེད་ད། འདུག་སེ་བྱས་ན་རྫིག་ག་ཁུ་ཉུ་འདུག་གས་ཨ་ཝེ། དེའི་མིང་ལ་ཨིན་ས། ཡིན་ནའི་དེའི་དོན་དག་དུས་ཚོད་ཏག་ཏག་ཡོང་ཐུབ་ཡ་ཁག་པོ། མཚམས་མཚམས་སེམས་ཐག་ཉོན་དང་རོགས་པ། ང་རྩྭ་ཐང་ག་ནས་སླེབས་པ་ཡིན། ཁ་བ་ཅན་གྱི་བོད་ཕྲུག་རྩམ་པ་ཟ་ཉན་མི་ཅིག་ཡིན། རྩམ་པ་ཟ་ཉན་མི། ང་བོད་ནས་སླེབས་པ་ཡིན། ང་བོད་ནས་སླེབས་པའི་རྩམ་པ་ཟ་ཉན་མི་ཅིག་ཡིན། ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མི། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མི། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ཡ་རྩམ་པ་ཟ་ཉན་མི་དེ་ག་འདྲ་ཡོད་མེད་ངས་ལབ་ཆོག་ཉོན་དང་ངས་འགྲེལ་བཤད་རྒྱབ་ཆོག་རྩམ་པ་ཟ་ཉན་མི། ཧམ་པ་བཤད་ཉན་མི་མེད། མགོ་སྐོར་ཡོད་མེད་པའི་བཤད་ཨིན་དེ་བྱེད་ཉན་དེ་མེད། དྲང་པོ་དང་སེམས་བཟང་པོ། ང་ཚོའི་གོམས་གཤིས་བྱམས་སྐྱོང་དང་སྙིང་རྗེ། སེམས་ཀྱི་རྨང་གཞི། ཕ་མས་ང་ཚོ་རྩམ་པ་དེ། ང་ཚོའི་སྤུ་གུ་རྩམ་པ་དེ་རེད། བོད་ཕྲུག་གི་སེམས་ད་ག་དེ་རེད། ཨ་སི་ནས་སི་ང་ཚོའི་པ་ཙི་གི་རེད། དགོངས་པ་མ་ཚོམ་ཁྱེད་ཚོས་ང་ཚོ་བཀག་ཐུབ་མ་རེད། འོ་འདུག་སེ་འདུག་ཧེ། ངས་བཤད་པ་དེ་ནི་འདུག་སེ་འདུག་ཝེ། ངས་སྐད་ཆ་འགྱུར་བ་མེད་འགྱོད་པ་མེད་བཤད་པ་ཡིན། ལབ་པ་དེ་ཡིད་ཆེས་ཡོད་ཙང་འདི་ངས་བྱས་པ་ཡིན། བྱས་ཙང་ང་ཚོ་ག་འདྲ་ཡོད་མེད་ཤེས་པ་གྱིས། ཁ་བ་ཅན་གྱི་བོད་ཕྲུག་རྩམ་པ་ཟ་ཉན་མི་ཚེ་གཅིག་རྩམ་པ་ཟ་ཉན་མི། ང་བོད་ནས་སླེབས་པ་ཡིན། ང་བོད་ནས་སླེབས་པའི་རྩམ་པ་ཟ་ཉན་མི་ཅིག་ཡིན། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མི། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་གལ་སྲིད་རྩམ་པ་ཟ་ཉན་མི་ཅིག་ཡིན་ན་ཝེ་སྐད་ཆ་རྒྱབ་བྱས་ལབ་ཤོག་ཨ། ཝེ་རྩམ་པ་ཟ་ཉན་མི། རྩམ་པ་རྩམ་པ་ཟ་ཉན་མི། ཧེ། རྩམ་པ་ཟ་ཉན་མི། རྩམ་པ་རྩམ་པ་ཟ་ཉན་མི། གལ་སྲིད་རང་ཡོང་ས་བོད་ནས་ཡིན་ན་ཝེ་སྐད་ཆ་རྒྱབ་བྱས་ལབ་ཤོག་ཨ། ཝེ་རྩམ་པ་ཟ་ཉན་མི། རྩམ་པ་རྩམ་པ་ཟ་ཉན་མི། ཧེ། རྩམ་པ་ཟ་ཉན་མི། རྩམ་པ་རྩམ་པ་ཟ་ཉན་མི། གལ་སྲིད་བོད་ལྗོངས་ཀྱི་མི་རབས་གསར་པ་ཡིན་ན་སྐད་ཆ་རྒྱབ་བྱས་ལབ་ཤོག་ཨ། ཧེ། རྩམ་པ་ཟ་ཉན་མི། རྩམ་པ་རྩམ་པ་ཟ་ཉན་མི། ཧེ། རྩམ་པ་ཟ་ཉན་མི། རྩམ་པ་རྩམ་པ་ཟ་ཉན་མི། རྩམ་པ་ཟ་ཉན་མི། ང་བོད་ནས་སླེབས་པ་ཡིན། ང་བོད་ནས་སླེབས་པའི་རྩམ་པ་ཟ་ཉན་མི་ཅིག་ཡིན། ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མི། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མི། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ཡ། ང་ཚོའི་ལམ་འདི་རིང་པོ་ཡོད་ནས། མགོ་ཡར་བཀྱག་བྱས་འགྲོ། གནམ་སྤྲིན་པས་བཀབ་ཡོད་ནས། རྒྱབ་ལ་ཉི་མ་ཤར་ཡོད་དོ། ཧ་ཧ། ད་ག་རེད་ད། རྩམ་པ་ཟ་ཉན་མི་ཅིག་ཡིན། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་ང་བོད་ནས་ཧེ་སླེབས་པའི་རྩམ་པ་ཟ་ཉན་མི། ང་བོད་ནས་ཧེ་སླེབས་པའི་བོད་ཕྲུག་གལ་སྲིད་རྩམ་པ་ཟ་ཉན་མི་ཅིག་ཡིན་ན་ཝེ་སྐད་ཆ་རྒྱབ་བྱས་ལབ་ཤོག་ཨ། ཝེ་རྩམ་པ་ཟ་ཉན་མི། རྩམ་པ་རྩམ་པ་ཟ་ཉན་མི། ཧེ། རྩམ་པ་ཟ་ཉན་མི། རྩམ་པ་རྩམ་པ་ཟ་ཉན་མི། གལ་སྲིད་རང་ཡོང་ས་བོད་ནས་ཡིན་ན་ཝེ་སྐད་ཆ་རྒྱབ་བྱས་ལབ་ཤོག་ཨ། ཡ་ཚང་མ་ལོ་ད་དེ་ང་ཚོ་རྩམ་པ་པེག་བྱས་གཟུགས་པོ་བཀྲུ་དུག་ལོག་དེ་ཚོ་བརྗེ་པོ་བརྒྱབ། ད་དེ་དུས་ཨ་ནི་ཆུ་གི་གཟུགས་པོ་བཀྲུ་ར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡ་ཨ་ནི་ཚང་མ་ལོ་ཨ་ནི་རྩམ་པ་དགོས་ཡོད་ན་ང་ལ་ཀོན་ཊེག་བྱེད་རོགས་བྱེད་རོགས། དེ་འདྲ་དེ་ངའི་ཌི་སི་ཀི་རིབ་ཤན་ནང་བཞག་དགོས་རོགས། ཨ་ནི་ཚང་མ་ལོ་ད་རིང་བརྙན་ཐུང་འདི་སྤྲོ་པོ་བྱུང་ཡོད་རེ་བ་ཡོད། ཨ་ནི་བཱའི་བཱའི། ཚང་མ་ཅག་པོ་གནང་། མི་རེད། ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེད་གྲོགས་པོ། ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.